ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཡང་བསྐྱར་ཁྱུག་ཙམ་ག་ད་གང་ལྟར་ཅིག་ཡོང་ནས་བཀའ་མོལ་ཅིག་ག་ཞུ་འདོད་བྱུང་སོང་། ད་རྒྱུན་རིང་པོ་ནང་ལ་ཡང་བཀའ་མོལ་ཞུ་ཡས་གང་བྱུང་མ་སོང་། བྲེལ་བ་འདྲ་པོ་བྱས་བྱས་གང་ལྟར། ད་དམིགས་བསལ་སྤྱི་བཏང་སྤྱི་ཚོགས་ནང་ལ་བཤད་དགོས་ཡ་ཟེར་ཅང་ངས་མཐོང་མ་སོང་རེད་བ། ཨ་ནི་ད་རིང་གི་འདི་ད་ངས་ཡོང་བྱས་ཚིག་ཁ་ཤས་ཤིག་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ལྟའི་ཉིན་ཤར་ཉི་མ་ཁ་ཤས་ཤིག་ནང་ལ་གང་ལྟར་དེ། སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་གིས་ད་ནི་དེ་སོག་ཡུལ་ལ་ཡ་དགའ་ལྡན་དགོན་པ་ལ་ད་ནི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་བའི་སྐབས་སུ་དེའི་མཇུག་ལ་གཏང་རག་གི་དེ་སྐབས་ལ་ཡ་དེ་ནི་གསུང་ཆོས་གཅིག་ལ་ཡ་དེ་ནི་དོལ་རྒྱལ་སྐོར་ལ་བཀའ་མོལ་ཡག་པོ་ཞེ་པོ་ཅིག་བཀའ་སློབ་ཞེ་པོ་ཅིག་ཡག་པོ་གནང་ཡོད་རེད། དེ་འདྲ་ཞིག་སྐབས་ལ་ཡ་ད་གང་ལྟར་དོལ་རྒྱལ་ཚོགས་པས་ད་ཡང་ཨ་ནི་ཅིག་སྙིང་རླུང་ལངས་ནས་ད་ཁོ་རང་ཚོ་ལ་ཡ་ད་ག་སོ་རེད་མཚང་ལ་ཡ་ཕོག་ཡོང་དུས། མར་ཐོན་རྗེས་ད་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ལ་ཡ་ད་མཚན་སྨད་སྒྲོ་སྐུར་སྣ་ཚོགས་ཀྱིས་ཞུས་པ་དང་། དེ་ནས་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ལ་ཡ་ད་དམིགས་བསལ་གྱི་ད་གང་ལྟར་མཚན་སྨད་ཞུས་པ་ཅིག་ཁྱེད་རང་ཚོ་བརྙན་ཅིག་བཏོན་ཡོང་གི་འདུག་བ། འདི་ང་ལ་ཡ་མང་པོ་ཅིག་བཏང་ཡོང་གི་འདུག་ད་ངས་འདི་ཏུ་བལྟས་པའི་སྐབས་ལ་ཡ་ཁྱེད་རང་ཚོ་མི་གཅིག་གཉིས་ཅིག་གིས་ད་བཤད་ཀྱི་འདུག་བ། ད་འདི་ངས་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། འབྱུང་པོ་དོལ་རྒྱལ། ཨ་ནི་ད་ཁོག་ལ་ཡ་ད་རློམ་ཡོང་ན་རློམ་སོང་ན་འབྱུང་པོ་དོལ་རྒྱལ་གྱི་ད་ཁོག་ལ་ཡ་རློམ་པའི་མི་གང་ཟག་དེ་གི་དེ་གི་ད་དེ་འདྲ་ཅིག་མ་གཏོགས་བཤད་ཡ་གང་ཡོད་མ་རེད་བ། ད་དེ་དང་པོ་དེ་དཔེ་བརྗོད་བོད་པའི་སྤྱི་ཚོགས་ནང་ལ་ཡ་རླུང་མི་ལ་ལངས་གདོང་རྒྱ་ཁྱི་ལ་ཞུ་ཟེར་བྱས་བ། ད་སྦྱིན་བདག་ལ་རླུང་ལངས་སོང་ན་ཁོ་དེ་ག་སོ་རེད། དེ་དགོན་བདག་གི་ཁྱི་དེ་སྦྱིན་བདག་གི་ཁྱི་དེ་ལ་ཡ་གདོང་རྒྱ་ཞུ་ཡ་ད་དེ་ཨེ་འདྲ་འདྲ་པོ་བྱས་ཡོང་གི་འདུག་བ། ད་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ཆ་བཞག་པ་ཡིན་ན། ད་ལྟའི་གི་སྤྱི་ཚོགས་འདིའི་ནང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་རྗེས་ལ་དངོས་གནས་དྲང་གནས་ཀྱི་ད་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ད་རྦད་དེ་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཅིག་དབང་ལུང་མན་ངག་གནང་ཐུབ་མཁན་འདི་ད་ཧ་ལམ་ཁོ་རང་མ་གཏོགས་མེད་ཟེར་ན་ཕལ་ཆེར་འགྲིག་པ་ཅིག་རེད། ད་བོད་དཔལ་དུས་ཀྱི་འཁོར་ལོ་གི་བསྟན་པ་ལ་དངོས་གནས་དྲང་གནས་ཧ་ལས་པའི་གི་ད་ཨ་ནི་ཅིག་གི་བཀའ་དྲིན་ཆེན་པོ། དེ་ནི་དཔེ་ལྷག་པར་དུ་དེ་ནི་ཅིག་ག་རེ་ཟེར་དགོས་རེད། དཔལ་དུས་ཀྱི་འཁོར་ལོའི་དེ་ནི་དབང་ལུང་མན་ངག་ཡོངས་སུ་རྫོགས་པ་ད་གང་ལྟར་ཅིག་རྒྱུན་མ་ཆད་པར་ཁོ་རང་གིས་ད་དཔེ་རྒྱུན་འཛིན་གནང་ནས་དེ་མ་སྤྱི་ཚོགས་ནང་ལ་ད་མ་སྤེལ་གནང་ཡ། དེ་ནི་མ་འཆད་ཉན་གནང་ཡ། ཧ་ལས་པའི་གི་བསྟན་པ་ལ་བཀའ་དྲིན་ཆེན་པོ། ལྷག་པར་དུ་ད་རིང་གི་ད་ག་རེ་ཟེར་དགོས་རེད། དགའ་ལྡན་དགོན་པ་ལ་ད་སོག་པོའི་ནང་ལ་ཡ་ད་དུས་འཁོར་དབང་ཆེན་གནང་ཡ་དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དགོངས་བཞིན་དུ་མ་གནང་དགོས་ཡ་གི་གནང་བ་ཅིག་ད་དེ་ཨེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཨ་ནི་དཔེ་ད་གང་ལྟར་ཞེ་པོ་ཅིག་དཔེ་རླབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ལ་མཚན་སྨད་ཞུ་ཡོང་དུས་སྒང་ལ་ངས་འདུག་ལྟ་དུས་སྒང་ལ་ད་ད་ག་རང་རེད་བ། ལོ་300་ཙམ་གྱི་གོང་ནས་རྒྱལ་དབང་ལྔ་པ་ཆེན་པོ་མཆོག་གིས་ད་དོལ་རྒྱལ་དམ་སྲི་འབྱུང་པོ་ཟེར་མཁན་འདི། འདི་ལ་ག་རེ་གསུངས་ཡོད་རེད་ཟེར་ན། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་ནས་གང་ལྟར་དེ་འདྲ་ཅིག་གསུངས་ཡོད། ད་གང་ལྟར་རྒྱལ་དབང་ལྔ་པ་ཆེན་པོ་གིས་འདི་བཀའ་འདི་བསླུ་བ་མེད་པ་ལྡོག་ཏུ་མེད་པ་ཅིག་ཆགས་བསྡད་འདུག་བ། ད་ལྟ་ད་ག་རང་ཆགས་བསྡད་འདུག་བ། ད་ལྟོས་ད། སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ལྷག་པར་དུ་རྗེ་ཡི་བསྟན་པ། སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་རྗེ་བླ་མའི་བསྟན་པ་ལ་ཡང་དེ་འདྲ་ཅིག་གི་བཀའ་དྲིན་བསྐྱངས་ནས་ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་འདྲ་ཅིག་ལ་ད་ཡང་དེ་ལ་ཟུར་ཟ་དང་ཁ་དང་མཚན་སྨད་ཞུ་ཡ་འདི། འདི་དོལ་རྒྱལ་དམ་སྲི་འབྱུང་པོ་གི་འབྱུང་པོ་ཁོ་རང་དང་དེའི་ཁོག་ཏུ་བརླམས་བསྡད་མཁན་གྱི་གང་ཟག་འདི་ཚོ་གི་བྱེད་ལས་ཡིན་པ་ཅིག་ད་ད་ར་འཕྲོད་ཡོང་གི་འདུག་བ། ཅིག་འདི་རེད་ད། ད་ག་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་བོད་ཀྱི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དངོས་གནས་ད་བོད་སྤྱིའི་གི་ད་བསྟན་པ་ཆབ་སྲིད་དོན་དག་ལ་ཕྱག་ལས་གནང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་མཁན་ཅིག་ལ་དེ་ལ་ཡང་སྡང་ཟུག་བྱས་བྱས་གང་ལྟར་ཅིག་མ་རུང་ཁོག་ཞུགས་བྱས་ནས་ཡང་ག་སོ་རེད་ཅིག་ངན་སྨད་ཞུ་བསྡད་ཡ་འདི་ཅིག་བྱས་བསྡད་ཀྱི་འདུག་བ། ད་འདི་གི་འདི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་དོལ་རྒྱལ་ཁོ་རང་གི་བྱེད་ལས་ད་ག་ཡིན་དུས་སྒང་ལ། དེའི་ཁོག་ཏུ་བརླམས་བསྡད་མཁན་གྱི་མི་དེའི་ལས་ཀ་ད་ག་རང་བྱས་བསྡད་མཁན་ཅིག་དཔེ་ད་ཁོང་ཚོ་ཁྱེད་རང་ཚོ་གི་སྔས་མ་མཚན་ཉིད་སྒང་ལ་བཀྲོངས་ཡ། མི་དེ་མི་རྡ་ས་ལ་མི་གསུམ་བསད་པ་རེད་བ། མི་གི་གདན་ས་ནང་ལ་ཡང་མེ་བརྒྱབ་ཡ། རྩྭ་ཁང་མེ་འཇུ་ཁང་མེ་བརྒྱབ་ཡ། ཨ་ནི་མི་ལ་རྡོ་གཞུས་ནས་གཏོར་རྡུང་ཡ་ད་སྣ་ཚོགས་བྱས་སོང་ང་ཁྱེད་རང་ཚོ་གི་རེད་བ། ད་འདི་བྱེད་སྟངས་ཁོ་རང་གི་བྱེད་ལས་དོལ་རྒྱལ་འབྱུང་པོ་ཁོ་རང་གི་བྱེད་ལས་སྐོར་ལ་སེམས་ཅན་ལ་འཚེ་བ་བྱེད་ཡ་བསྟན་པ་ལ་སྡང་ཡ་དང་དེའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ལ་ཡང་ངན་སྨད་བྱེད་ཡ་ད་འདི་གི་འདི་ཁྱེད་རང་ཚོ་གི་འདི་རེད་ད། ང་ཚོ་མ་ཟེར་ན་ཁོའི་མི་འདི་གི་འདི་རེད་ད། ཁྱད་ཆོས། དེ་འདྲ་ཅིག་མེད་ཡོད། དེ་འདྲ་ཅིག་མ་གཏོགས་མེད་ཡོད་དུས་སྒང་ལ་ཁོས་ལས་ཀ་བྱས་འདི་མ་གཏོགས་ར་ཡོད་མ་རེད་བ་ད། ད་ཁྱེད་རང་ཚོ་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་ང་ཚོ་དཔེ་ནོར་བཞག་ངས་ནོར་བཞག་ཅིག་བྱས་སོང་། དོལ་རྒྱལ་བཀའ་ཡི་དམ་དྲག་ནོར་སོང་ཟེར་འདི་འདི་ཁ་ལ་འཁྱེར་ཅིག་ཡང་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་བཤད་ཀྱི་འདུག་དོན་དག་ཡང་སྙིང་དེ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ནོར་སོང་ཁྱོད་ནོར་རེད་འདུག་བཤད་ཀྱི་ཡོད་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་གནང་ཡ་དེ་ནོར་བཞག་གསུང་གི་ཡོད་མ་རེད། རྒྱུ་མཚན་དེ་དེ་ག་རེ་བཀའ་གནང་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན། བཀའ་དབང་ཅིག་གནང་བའི་སྐབས་ལ། བགེགས་གཏོར་བཏང་གི་མེད། ཕྱིས་སུ་ངས་ བགེགས་གཏོར་བགེགས་བསྐྲད་ཡ་དེ་གི་སྙིང་རྗེ། བགེགས་དེ་གི་དེ་ཁོ་རང་ཚོ་སེམས་ཅན་རེད། ཁོ་རང་ཚོ་སྙིང་རྗེ་མ་རུངས་པ་བྱེད་ལས་དེ་འདྲ་ཅིག་སེམས་ཅན་ཉམས་མེད་པོ་དེ་འདྲ་ཅིག་ལ་ཆགས་ཡོང་དུས་ག་ལ་དེ་ལ་ཡ་སྙིང་རྗེ་བྱས་ནས་ཁོ་བགེགས་བསྐྲད། ཁོ་ཚུར་སྐད་བཏང་ཅིག་ཁོ་ལ་བྱམས་པོ་བྱས་ཅིག་གང་ལྟར་ཁོ་ལ་ཡ་ཅིག་སློབ་གསོ་རུ་མ་གཏོགས་བརྒྱབ་ནས་གང་ལྟར་ཁོ་བདག་པོ་བརྒྱབ་ནས་ཁོ་ལ་ཡ་སྙིང་རྗེ་བྱས་ནས་ཁོ་དཔེ་དེ་སྐྱེ་བ་ཕྱི་མ་ཡིན་ན་ཁོ་སྡུག་པོ་མྱངས་མི་དགོས་ཡ་བྱས་ནས་ཁོ་ཅི་ནས་ཅིག་ད་ངན་སོང་ལས་ཐར་ཡ་གི་དེ་འདྲའི་གི་ད་སྙིང་རྗེ་གི་དབང་གིས་གང་ལྟར་བགེགས་བདག་པོ་རྒྱག་ཡ་ཅིག་བྱང་ཆུབ་སེམས་དཔའི་གི་ད་གང་ལྟར་ཅིག་ད་གང་ལྟར་ཐུགས་དེ་ད་དེ་འདྲ་ཅིག་ཡོད་པ་དེ་ཤུགས་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ཐུགས་དེ་རེད་བ། བྱང་ཆུབ་སེམས་དཔའི་གི་ད་ཀུན་སློང་དེ། ད་ག་ནང་བཞིན་གྱི་དོལ་རྒྱལ་འབྱུང་པོ་འདི་དམ་དྲག་གནང་ནས་ནོར་ཞེས་གསུང་དགོས་ཡ་རྒྱུ་མཚན་འདི། དོལ་རྒྱལ་འབྱུང་པོ་ཁོ་རང་དཔེ་དེ་སེམས་ཅན་དཔེ་དེ་ཉམས་མེད་པོ། དཔེ་འདྲེ་ཐབས་ཆག་འབྱུང་པོ་ཐབས་ཆག་ཡི་དྭགས་ཅིག་ཡིན་དུས་ག་ལ་ཁོ་རང་མྱངས་བསྡད་པའི་ཁོ་རང་དཔེ་ལས་ངན་སྣ་ཚོགས་བསགས་ཡོད། འདི་ལ་ཡ་སྙིང་རྗེ་སྐྱེས་ནས་ད་སྐྱབས་མགོན་རིན་པོ་ཆེ་ཁོ་སྙིང་རྗེ་ཨ་ད་ཁོ་དཔེ་ཁོ་ཅིག་ཁོ་ལ་ཡ་ད་དམ་དྲག་བྱེད། ཁོ་ཕར་ཚུར་སྐད་བཏང་ཅིག་ཁོ་དཔེ་རྐང་པའི་འོག་ལ་མར་བཞག་ནས་གང་ལྟར་ཁོ་མར་འདུག་བ་ཁོ་ལ་བསླབ་བྱ་བརྒྱབ་བྱས་གང་ལྟར་ཅིག་སྙིང་རྗེ་བྱས་ནས་ཉར་ཡ་རེད་ཤག་མ་གཏོགས་ཅིག་ཁོ་ལ་ཡ་སྙིང་རྗེ་ཅིག་ཁོ་ལ་ཡ་ཅིག་ཕར་ཕུད་རྒྱུ་མི་འདུག་ཟེར། འདི་བྱང་ཆུབ་སེམས་དཔའི་གི་ད་འདི་རེད་བ། དགོངས་པ་རེད་བ། འདིའི་ཁ་ལ་འཁྱེར་ནས་ད་དོལ་རྒྱལ་བསྟེན་གསོལ་བྱེད་དགོས་རེད་དོ་དོ་བྱེད་ཡ་འདི་ལྐུགས་པ་རེད་བ། འདི་མ་རེད་བ། རེད་བ། བྱས་ཙང་ཀ་དོལ་རྒྱལ་བསྟེན་གསོལ་བྱས་པ་ཡིན་ན་ད་ག་རེ་ཆགས། མི་འདི་ག་རེ་ཆགས་ཡོང་གི་མེད་འདི་ཁྱེད་རང་སོ་སོ་དཔེ་ཞིག་ལྟ་དང་ཤེས་དགོངས་ལྟ་དང་ཧ་གོ་གི་འདུག་བ། རེད་བ། ད་དང་པོ་དེ་ལ་ཡང་། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་དགོངས་པ་རྫོགས་པའི་སྐབས་ལ། དགོངས་པ་མྱ་ངན་ལས་འདས་པའི་སྐབས་ལ་ཡང་། འདི་མ་འདས་གོང་ལ་ཡང་གང་ལྟར་དོལ་རྒྱལ་འབྱུང་པོ་དེ་གིས་ག་རེ་བྱས་པ་རེད། དགུ་རྫོགས་གནང་ག་ཡིན་དང་སྐད་གསང་མཐོན་པོའི་ཐོག་ནས་དཔེ་དགའ་བོའི་ངང་ནས་ཁོ་དཔེ་དགའ་ཞིང་སྤྲོ་ཞིང་ངང་ནས་ཁོ་སྐད་ཆེན་པོས་བརྒྱབ་རྒྱུ་ཁོས་གང་ལྟར། ཁོ་དགའ་བའི་རྣམ་འགྱུར་སྟོན་པ་རེད་བ། འདི་ག་འདི་རྟགས་ག་རེ་སྟོན་གྱི་ཡོད་རེད། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་ག་གམ་ཅིག་དངོས་གནས་ས་ནས་ད་བོད་བསྟན་པ་ཆབ་སྲིད་ལ་ཡ་བཀའ་དྲིན་བསྐྱངས་བཞག་པ་ཅིག་གནང་ཡོད་བྱུང་བ་རེད། དེ་འདྲའི་ཅིག་དགོངས་པ་རྫོགས་འདི་ག་ལྷ་མི་ཡོངས་རྫོགས་ཀྱི་མྱ་ངན་བྱེད་ས་གི་སྐབས་ལ་ཁོས་ད་དགའ་བོ་བྱས་པ་རེད་བ། འདི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་ནམ་ལངས་པའི་བཟོ་འདྲ་བྱས་ནས་གང་ལྟར་དོལ་རྒྱལ་འདི་ད་སྤྱི་ཚོགས་ནང་ལ་སྤེལ་བ་རེད་བ། འདི་སྤེལ་བའི་ཉེར་ལེན་ལ་བརྟེན་ནས་ད། ང་ཚོ་བོད་ཤོར་དགོས་ཡ། འོ་ད་དཔེ་དམ་སྲི་འབྱུང་པོ་ཡ་ད་དཔེ་སྲི་ཡ་དམ་སྲི་ལངས་ནས་ད་ང་ཚོ་སྤྱི་ཚོགས་ནང་ལ་ག་ཚོད་འཁྲུག་པ་རེད། 1970་བར་དུ་རྒྱ་གར་ལ་སླེབས་ནས་ང་ཚོ་ག་ཚོད་མྱངས་པ་རེད། དེ་འདྲའི་གཅིག་གི་ཐོག་ནས་ད་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ད་གང་ལྟར་བརྟག་དཔྱད་རིམ་པ་གནང་ནས་གང་ལྟར་དེ་དམ་དྲག་གནང་དགོས་ཡ་གི་གནད་འགག་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་ད་ངས་འདི་མང་པོ་ཞུས་མི་དགོས་ཤེས་རེད་བ། སྤྱིར་སངས་རྒྱས་ཀྱི་བསྟན་པ་དག་ཐེར་གནང་ཡ། ཡང་སྒོས་རྗེ་བླ་མའི་བསྟན་པ་དཔེ་ད། དེ་འདྲས་ཀྱི་ད་དཔེ་དེ་གཙང་མ་བཟོ་ཡ། བཟོ་དགོས་ཡ་གནད་འགག་ཅིག་ཆགས་བསྡད་ཡོད་རེད། རེད་བ། ད་ཁྱེད་རང་ཚོ་གི། དེ་ནས་གཉིས་པ་དེ་ལ་ཁྱེད་རང་ཚོ་གི། དམ་སྲི་འབྱུང་པོ་ཁོག་ཏུ་རློམ་མཁན་གྱི་མི་དེ་གས་དམ་སྲི་འབྱུང་པོ་ཁོ་རང་ད་དགའ་ལྡན་ཕོ་བྲང་དང་བཅས་པ་ལ་ཚང་སྐུ་འཁོར་དང་བཅས་པ་ཚང་མ་ལོ་ལ་ཡ་ད་དཔེ་དེ་གནོད་འཚེ་བྱེད་ཀྱི་ཡོད་པ་མ་ཟད་ད་དེའི་ཁོག་ཏུ་རློམ་པའི་མི་དེ་ཚོ་གིས་ག་རེ་བྱས་ཡོད་རེད། རྡ་རམ་ས་ལ་མི་བསད་སོང་ང་། ཕོ་བྲང་གི་འཁྲིས་དེ་ལ་ཕར་བསད་ཡིན་པ། དགོན་པ་ཁ་ཤས་ཀྱི་ས་ལ་མི་གསུམ་བསད་པ་རེད། འདི་གྲྭ་པ་རེད་ད། བསད་མཁན་དེ་ཚོ་གདན་སའི་ནང་ནས་ཡོང་མཁན་གྲྭ་པ་རེད་ད། བསད་པ་རེད། རེད་བ། གདན་ས་ཁག་ནས་མར་ཐོན་བྱས་ཡོང་ནས་བསད་པ་རེད་བ། ད་གང་ལྟར་དེ་ག་དེ་གྲྭ་པ་རེད་འདུག་བ། ཕྱིས་སུ་ད་འདི་གང་ལ་ཡ། འདི་རྒྱ་གར་གྱི་གསང་བའི་ལས་ཁུངས་ཧ་གོ་བ་རེད་བ། དེ་ནས། ད། ཕྱི་རྒྱལ་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་ཕེབས་པའི་སྐབས་ལ། ཁྱེད་རང་ཚོ་གི་མར་ཐོན་བྱས་ས་ར་སྒང་ལ་མར་ཐོན་བྱས། རྒྱ་མི་གི་རྒྱུག་ཁྱི་ཞིག་ཅིག་སྐད་རྒྱབ་བྱས་ག་རེ་བཤད་པ་རེད། རྒྱལ་བ་རིན་པོ་ཆེ་རྫུན་མ་ཡིན་པ། རྒྱལ་བ་རིན་པོ་ཆེ་མ་བིན་ཡིན་པ། ད་ག་ཚོད་མཚན་སྨད་ཞུས་པ་རེད། རེད་བ། ད། རྗེ་རིན་པོ་ཆེ་གིས་ཟེར་ན་མི་འདུག་གང་ལྟར་མགོན་པོ་ཀླུ་སྒྲུབ་ཟེར་ན་མི་འདུག་དཔལ་ལྡན་ཟླ་བ་གྲགས་པ་གིས་ཟེར་ན་མི་འདུག་གང་ལྟར་རྗེ་རིན་པོ་ཆེ་གིས་མར་འགྲེལ་པ་སྒྲོན་གསལ་གྱི་མཆན་ནང་ལ་ཡང་གསལ་པོ་ཞེ་པོ་ཅིག་ཡོད་པ། སེམས་ཅན་མཚམས་མེད་ཀྱི་ལས་བྱེད་མཁན་དང་སྡིག་པ་ཞེ་པོ་བསགས་མཁན་མི་གཅིག་ཡིན་ན་ཡང་གསང་བ་འདུས་པའི་གི་རྒྱུད་འདི་ལ་བརྟེན་ནས་ཡི་དམ་འདི་ལ་བརྟེན་ནས་ང་ཚོ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཀྱི་ཡོད། དེ་འདྲའི་གི་ནུས་པ་ཡོད་པ་རྩ་ཆེན་པོ་ཡིན་པ་བྱིན་རླབས་ཆེན་པོ་ཡིན་པ། གང་ལྟར། བླ་མ་ལ་མཚན་སྨོད་ཞུ་མཁན། ངན་སྨོད་ཞུ་མཁན་མི་འདི། འོ་ད་འདི་ལ་ཡ་དེ་རྩ་བ་ཉིད་ནས་འདི་མེད་ཅེས་བྱས་ད་གསང་བ་འདུས་པའི་གི་རྩ་རྒྱུད་ཀྱི་ད་མཆན་འགྲེལ་པ་སྒྲོན་གསལ་ནང་ལ་གསལ་པོ་ཞེ་པོ་ཅིག་རྗེ་རིན་པོ་ཆེ་གིས་ད་མཆན་བཏང་ནས་གསུངས་འདུག་བ། རེད་བ། འདི་ང་ཚོ་ཡོད་བ། གསལ་པོ་ཞེ་པོ་མཇལ་ཡ་ཡོད་བ་འདི་ག་དེ། འོ་ཁྱེད་རང་ཚོ་ད་ཞེ་པོ་བྱེད་ཁ་བྱས་མ་གཏོགས་གང་ལྟར་ཡག་བཤད་ནས་མ་བཤད་པ་ནས་གང་ལྟར་ཁྱོད་ཚོ་བྱེད་རྒྱུ་མེད་ན་མ་གཏོགས་ཁྱོད་ཚོ་བྱས་པ་རེད་དེ། གང་ལྟར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུས་པ་རེད། རེད་བ། འོ་ད་ག་རང་གིས་ཁྱེད་རང་ཚོ་ད། ཅིག་འབྱུང་པོ་བློ་ཁོག་ཏུ་བརླམས་པའི་གི་ཡིན་པ་དང་འབྱུང་པོ་ཁོ་རང་གི་བྱེད་ལས་ཀྱི་ངོ་བོ་དེ་ཁྱོད་ཚོ་སྟོན་ཡོང་གི་འདུག་བ་ད་མ། རེད་བ། ད་ད་ལྟ་ཡིན་ན། སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ཆ་བཞག་པ་ན་དངོས་གནས་དྲང་གནས་སོག་པོ་དེ་འདྲས་ཀྱི་སོག་པོ་ལ་དཀའ་ངལ་དེ་འདྲས་ཀྱི་འཕྲད་པ་རེད་དེ། དེ་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་དེ་ཡར་སླར་གསོ་ སླར་གསོ་གནང་ཡ། ལྷག་པར་དུ་རྗེ་རིན་པོ་ཆེ་གི་བསྟན་པ་དེ་ཕར་སླར་གསོ་གནང་ཡ་དེ་འདྲ་ཅིག་སྐབས་ལ་ད་ཁྱོད་ཚོ་ཡང་འདི་མ་བསྣུབ་ཡ་གི་འདི་ག་ཚོད་སླར་གསོ་གནང་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་འདྲ་ཅིག་ལ་ཡང་ཁྱོད་ཚོ་མ་མཚན་སྨད་ཞུ་ཡོང་གི་འདུག་བ། ད་དེ་ཚོ་དེ་ག་པར་སླེབས་སོང་། སོ་སོ་མདོག་ག་འདྲ་སོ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 ་གི་མདོག་དེ་ག་འདྲ་ཞིག་སྟོན་གི་འདུག་དེ་ལྟ་བ་རེད་བ། ད་ངས་མང་པོ་རྒྱ་ཆེན་པོ་ཞུ་དགོས་ཀྱི་མ་རེད་ངས། ད་ལྟའི་གི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་བོད་སིལ་བུ་ཆགས་ནས་ད་ལྟ་བར་དུ་བྱུང་མ་མྱོང་བ་ཅིག་འཛམ་བུ་གླིང་འདིའི་ནང་ལ་དེ་འདྲའི་གཅིག་གི་སྐྱེས་བུ་དམ་པ་ཅིག་ད་དངོས་གནས་དྲང་གནས་ང་ཚོའི་ཁ་ནས་སྤྱན་རས་གཟིགས་རེད་གཅིག་རེད་བཤད་ཀྱི་ཡོད་རེད་དེ། འདི་བཤད་མི་དགོས་ཡ། ང་རང་ཚོ་མིག་མཐོང་ལག་ཟིན་གྱི་ཐོག་ནས་མཇལ་ཐུབ་ཡ་ཅིག་ད་བཙན་བྱོལ་ལ་ཕེབས་ནས། རྒྱ་གར་ས་ཐོག་ལ་ཕེབས་ནས་བཅོམ་ལྡན་འདས་ཕེབས་ས་བཞུགས་ས་ད་ག་རང་ནས་སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་ཤིག་གནང་སོང་། བདག་འཛིན་གནང་སོང་། སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་རྗེ་བླ་མའི་བསྟན་པ། ཡང་སྒོས་གཅིག་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་ག་ད་སངས་རྒྱས་ཀྱི་བསྟན་པ་དེ་གས་དེ་སླར་གསོ་ག་འདྲས་ཤིག་གནང་སོང་། ད་ལྟ་བར་དུ་སུས་བྱས་ཡོད་རེད། ད་ལྟ་བར་དུ་སུས་གནང་ཐུབ་ཡོད་རེད། དེ་འདྲས་སུ་གཅིག་མེད་བ། ང་ཚོ་ཁ་བདེ་པོ་ག་ཚོད་བཤད་ནས་མ་བཤད་ནས་ས་དགེ་བཀའ་རྙིང་ག་འདྲས་ཆགས་བཞག་པ་ཡིན་ན། གང་ལྟར་སངས་རྒྱས་ཀྱི་བསྟན་པ་ལ་ཡ་དངོས་གནས་དྲང་གནས་དག་ཐེར་མཛད་མཁན། དངོས་གནས་དྲང་གནས་ཅིག་རྒྱ་གར་ས་ཐོག་ནས་བཙན་བྱོལ་ལ་ཕེབས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་བཞུགས་ས་མངོན་པར་སངས་རྒྱས་ད་ག་རང་ནས་ད་འཛམ་བུ་གླིང་ལ་མ་ཉི་མ་ཤར་བ་ལྟ་བུ་བྱེད་ཐུབ་མཁན་འདི་ད་ལྟ་རྒྱལ་དབང་སྐུ་14་པ་ཆེན་པོ་མཆོག་ང་ཚོ་བྱུང་མ་སོང་ཨ། དེ་ལ་ཡ་གཅིག་མ་རེད་གཉིས་མ་རེད་མ་བན་རེད་གསུམ་བཤད་བཤད་བསྡད་མཁན་འདི་སུ་རེད། འདི་ཁྱེད་རང་ཚོ་དོལ་རྒྱལ་འབྱུང་པོ་བསྟེན་མཁན་ཁྱེད་རང་ཚོ་རེད་བ། དེ་རྒྱ་མིའི་རྒྱུག་ཁྱི་བྱས་བྱས་རྒྱ་མི་གི་བས་སོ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 ་གི་བོད་ནང་ལ་སངས་རྒྱས་ཀྱི་བསྟན་པ་བསྣུབས། སོ་སོ་གི་ལུང་པ་བཅོམ་འཕྲོག་བཅོམ་བྱེད་མཁན་མི་འདི་མཉམ་དུ་ལག་པ་བཏང་བྱས་གང་ལྟར་ཁྱོད་ཚོ་ད་རྒྱལ་བ་རིན་པོ་ཆེ་ལ་ཡ་ག་འདྲའི་མཚན་སྨད་ཞུས་པ་རེད། ད་ལྟ་ཡང་ད་ག་བྱེད་བསྡད་ཀྱི་འདུག་བ། འདུག་བ། ད་ཁྱོད་ཚོ་རྣ་བ་དག་ནས་ཆོས་རྒྱལ་ག་ད་དེ་དོལ་རྒྱལ་བསྟེན་གསོལ་བྱས་ཏེ་ཆོས་ལུགས་རེད་ལབ་བྱས་པའི་ཆོས་ལུགས་སྤྱི་འཐུས་འདི་སྐད་ཅིག་མིང་འཁྱེར་ཡོང་གི་འདུག་བ། གད་མོ་ལངས་ཡ་སྐད་ཆ་རེད་ཁྱོད་ཚོ་དེ། རེད་བ། དོལ་རྒྱལ་དམ་སྲི་འབྱུང་པོ་བསྟེན་གསོལ་དེ་ཆོས་ལུགས་མ་རེད། དང་པོ་རང་ནས། འདི་འདྲེ་ཐེབས་ཆག་ཅིག་བསྟེན་གསོལ་བྱེད་ཡ་ཅིག་བསྟེན་གསོལ་བྱས་པ་རེད་མ་གཏོགས་ཅིག་གི་དེ་ཆོས་ཁོ་རང་མ་རེད། Spirit worship ཟེར་གྱི་འདུག་བ། སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་གསུངས་ཚར་རེད། Spirit worship ཟེར་ཡ་འདི་ཅིག་འདྲེ་བསྟེན་གསོལ་བྱེད་ཡ་ཙམ་ཅིག་མ་གཏོགས་ཅིག་གི་འདི་སངས་རྒྱས་ཀྱི་བསྟན་པ་ཡང་མ་རེད་ལ་ཆོས་ཡང་མ་རེད། ལྷག་པར་ད་ལྟ་ང་ཚོ་ཤ་ཞེ་ལ་ནང་པའི་བསྟན་པ་ནང་ལ་ཚུད་ཀྱི་ཡོད་མ་རེད། འཇིག་རྟེན་དྲེགས་པ་ཐེབས་ཆག་ཅིག་ལ་ཡ་སྐྱབས་སུ་འགྲོ་མཁན་ཅིག་སངས་རྒྱས་ཀྱི་བསྟན་པ་དེ་འགལ་ཚར་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་སྐྱབས་འགྲོའི་ཁ་ཐུག་དེ་ལ་ཡ། ལས་འབྲས་དང་སྐྱབས་འགྲོ་དང་ལས་འབྲས་ཁ་ཐུག་དེ་ལ་ཡ། སྐྱབས་སུ་སོང་བ་ཟེར་གང་ལ་སྐྱབས་འགྲོ་ལ་ཡ་བཤད་ནས་ག་ཚོད་རེད། སྐྱབས་འགྲོ་ལ་ཡ་ག་ཚོད་དང་བཤད་ནས་བཤད་པ་དང་དེ་ནས་ག་རེ་ཅིག་གྲངས་ཤིག་མང་པོ་ཅིག་ཡོད་བ། བཞི་རེ་བཞག་ཡོད་བ། གཞན་དུ་མི་སྨྲ་བ་གཞན་དུ་མི་སྨྲ་བ་བཞི་ཡི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་བཞི་བཞག་ཡོད་རེད་བ། དེ་འདྲའི་ཅིག་གི་ཐོག་ལ་ད་འཇིག་རྟེན་དྲེགས་པ་ལ་སྐྱབས་སུ་སོང་བ་ཡིན་ན་ནང་པའི་གྲས་ནས་བུད་འགྲོ་གི་ཡོད་རེད་བ། ཡ་ད་ཁྱེད་རང་ཚོ་དོལ་རྒྱལ་བསྟེན་གསོལ་བྱེད་མཁན་འདི་གས་འདི། སངས་རྒྱས་ནང་པའི་ནང་ལ་ཚུད་ཀྱི་ཆོས་ལུགས་དེ་ཕར་བཞག་ནང་པའི་ནང་ལ་ཚུད་ཀྱི་ཡོད་མ་རེད། དང་པོ་ཁྱེད་རང་ཚོ། དང་པོ་ཁྱེད་རང་སོ་སོ་སོ་ག་བ་སླེབས་མེད་ཧ་གོ་ཡ་ཡོད་མ་རེད། འབྱུང་པོ་དོལ་རྒྱལ་ཐེབས་ཆག་ཅིག་གི་དྲེགས་པ་ཐེབས་ཆག་ཅིག་ལ་སྐྱབས་སུ་འགྲོ་མཁན་ཅིག་ག་འདྲས་ཆོས་པ་ཆགས་ཀྱི་རེད། ག་འདྲས་ཨ་ལས་ངན་ལ་ག་འདྲས་ནང་པའི་གྲས་ལ་ཚུད་ཀྱི་རེད། སྐྱབས་འགྲོ་རྣམ་པར་དག་པ་ཅིག་རྒྱུད་ལ་མེད་བ། དང་པོ་ངན་ལ་ཕར་བཞག་ཞུ་ད། ཨ་ལས་སྐྱབས་འགྲོ་རྣམ་པར་དག་པ་དང་ཕར་བཞག་སྐྱབས་འགྲོ་བཅོས་མ་ཚུན་ཆད་རྒྱུད་ལ་མེད་བ་ཁྱོད་ཚོ་རྒྱུད་ལ་ཡ། དེ་འདྲའི་མེད་མཁན་ཅིག་ནང་པའི་ནང་ལ་ག་འདྲས་ཚུད་ཀྱི་རེད། རེད་བ། དང་པོ་ཁོ་ནང་པ་མ་རེད་ཁྱེད་རང་ཚོ། རེད་བ། འདྲེ་ཐེབས་ཆག་ཅིག་ལ་འདི་བཤད་དགོས་རེད་བ། ད་འདྲེ་འབྱུང་པོ་ཐེབས་ཆག་ཅིག་འཇམ་པའི་དབྱངས་ཀྱི་སྤྲུལ་པ་ལ་གཅིག་གཅིག་གཉིས་གཉིས་ལ་རྗེ་རིན་པོ་ཆེ་ཟེར་དེ་ག་ལ། ཁྱེད་རང་ཚོ་ལྐུགས་པའི་སྐད་ཆ་རེད། རྗེ་རིན་པོ་ཆེ་ལ་སྨད་ར་བཏང་གི་ཡོད་རེད། སྨད་ར་ཞུ་གི་ཡོད་རེད། དེ་ནི་ག་རེ་ཟ་དེ། ད་ལྟ་འཇམ་པའི་དབྱངས་ལ་སྨད་ར་ཞུ་གི་ཡོད་རེད་ཁྱེད་རང་ཚོ་རེད་བ། བྱེད་སྟངས་འདི་རེད་བ། བྱས་ཙང་། དེ་འདྲའི་ཅིག་གི་ཐོག་ནས། ད་ལྟའི་ཁྱེད་རང་ཚོ་གི་བི་ཌིའོ་བཏོན་ནས་མ་ཞེ་པོ་ཅིག་རིང་པོ་ཞེ་པོ་ཅིག་ག་རེ་བཤད་ནས་ཡར་བཤད་མར་བཤད་རུང་། གང་ལྟར་ཁྱེད་ཚོའི་བྱེད་སྟངས་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གིས་གཙོས་པའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། སྐྱབས་རྗེ་བྱ་དོ་རིན་པོ་ཆེ་ཁོ་རང་ཚོ་ལ་ཡ་ཁྱེད་རང་ཚོ་གི་མཚན་སྨད་ཞུ་བསྡད་ཡ་འདི། བསྟན་འཛིན་གྱི་སྐྱེས་བུ་དམ་པ་དག་ལ་ཡང་གནོད་ཅིང་འཚེ་བ་བྱེད་ཀྱི་འདུག་མ་གཏོགས་འཚེ་བ་བྱེད། གནོད་ཅིང་འཚེ་བ་བྱེད་ཀྱི་ལས་ཀ་ཅིག་རེད་ཤག་མ་གཏོགས་ཅིག་གི་གཞན་པ་གསར་བ་ཁ་སྐད་རེད་མི་འདུག་རེད་བ། དེ་འདྲ་ཡིན་དུས་གང་ལ། ད་དེ་རིང་ཁྱེད་རང་ཚོ་གི་འདི་བྱེད་སྟངས་འདི་སོ་སོ་ལྡོག་སྟེ་མར་བཏོན་ཡོང་གི་འདུག་མ་གཏོགས་ཅིག་གི་གཞན་པ་ཁ་སྐད་གསར་བ་རེད་མི་འདུག་རེད་བ། འོ་འདི་ཁྱེད་རང་ཚོ་ད། འབྱུང་པོ་དོལ་རྒྱལ་ཁོག་ཏུ་རློམ་པའི་གི་རྟགས་འདི་ཁྱེད་རང་ཚོ་མངོན་གསལ་དོད་པོ་བྱས་ནས་མར་ཁ་ནས་མར་ཐོན་ཡོང་གི་གདོང་པ་རྣམ་འགྱུར་ནས་མར་ཐོན་ཡོང་གི་ད་མཆེ་བ་མ་གཙིགས་ཟེར་ཤག་མ་གཏོགས་ཅིག་གི་གསལ་པོ་མར་ཐོན་བསྡད་ཤག་གསལ་པོ་འདི་ཞུ་འདོད་བྱུང་སོང་། དེ་དེ་རིང་ངས་དེ་མཚམས་བཞག་གི་ཡིན་རེད་བ། ཁྱེད་རང་ཚོ་མ་འོངས་པ་ལ་ཡང་ངས་བཅར་ནས་འདིའི་སྐོར་ལ་ངས་གསལ་པོ་ཅིག་ཡང་ག་ལེ་ཞུ་དགོས་བྱུང་ན་ངས་ག་ལེ་བཅར་གི་ཡིན་ཞུ་ཡིན། བཀའ་དྲིན་ཆེ།